ཆོལ་ཁ་གཏོར་མཁན་ཆོལ་གཏོར་མི་ལ་རང་བཙན་གི་ཆོལ་ཁ་གཏོར་ཡ་ཆེད་དུ་སྤེན་པ་ཚེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་འདུག་བ། བྱེད་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན་སྤེན་པ་ཚེ་རིང་གི་ཆོལ་ཁ་གཏོར་གི་ཡོད་རེད། དེ་ནས་སྐུ་མདུན་ལ་མཚན་སྨད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ག་རེ་རེད་ཟེར་བ་ཡིན་ན། ཁོ་རང་གི་འདོད་པ་དང་མཐུན་གྱི་ཡོད་རེད། འདོད་པ་དང་མཐུན་དགོས་ཡ་ག་རེ་རེད་ཟེར་བ་ཡིན་ན་མི་ལ་རང་བཙན་གྱི་དུས་འདི་ཚོ་ཡིན་པ་ཡིན་ན་ཁོ་རང་ཚོས་སྐུ་མདུན་གྱི་ཆོལ་ཁ་གསུམ་ཆ་ལ་ཐོབ་ཐང་འདྲ་མཉམ་སྤྲད་ནས་ཀྱི་སྤྱི་འཐུས་10་10་སྤྲད་པ་དེ་ལ་རྩ་བ་ཉིད་ནས་ཀྱི་དགའ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་བསམ་བློ་གི་གཏན་ནས་ཀྱི་སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་དགའ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ལ་ཅག་ཅག་བྱས་ནས་ཀྱི་སྤེན་པ་ཚེ་ལ་ད་ཁོ་རང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ག་རེ་ཟེར་བ་ན་སྤེན་པ་ཚེ་རིང་གི་ཆོལ་ཁ་གཏོར་ཡ་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་ཁ་ཐུག་གི་འོས་ཕྲུག་ནང་ནས་ཀྱི་ཅག་ཅག་བྱེད་ཐུབ་མཁན་དེ་ད་སྤེན་པ་ཚེ་རིང་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ལ་མི་དགའ་མཁན་མང་པོ་ཞིག་གིས་སྤེན་པ་ཚེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། བགྲོ་གླེང་བྱེད་དུས་ག་ནས་བགྲོ་གླེང་འདི་བས་མཐར་འཁྱོལ་བ་བྱེད་དགོས་འདུག་བ། བྱུང་ན་ད་ཉི་མ་ཉི་མ་ཁོ་ར་འདི་ག་ལ་བཏང་ཡ། ད་འདི་འདྲས་མ་བྱུང་ན་ཉི་མ་གཅིག་གཉིས་ཤིག་ད་ཉུང་མཐའ་ལ་བཏང་དགོས་འདུག་བ། འདི་ག་ལ་ཡ། འདི་བྱས་ཡོད་མ་རེད། བགྲོ་གླེང་འདི་ཕལ་ཆེར་ཆུ་ཚོད་1་འགོར་མ་སོང་བསམ། འདི་འདྲས་ཞིག་ན་མཇུག་བསྡུས་ཤག་ད་གང་ལྟར་བགྲོ་གླེང་ཡིན་ན་ག་རེ་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། དེ་བྱེད་དུས་འདི་ཡ་ཁྲིམས་འགལ་ཆགས་བསྡད་ཡོད་རེད། འདི་འདྲ་གི་སྐྱག་རྫུན་བཤད་ཀྱི་འདུག་གྲོས་ཚོགས་ནང་ལོགས་ནས་ཀྱི་ཁྲིམས་ཞིབ་པ་དེ་ཚོས་ཕུད་པ་ཡིན་ན་ཁྱེད་ཚོ་དེ་ཁྱེད་ཚོ་གི་དེ་འདྲ་གི་བགྲོ་གླེང་རྒྱ་རིང་པོ་བྱེད་དགོས་ཀྱི་འདུག་ཟེར་ནས་ཀྱི་བཅའ་ཁྲིམས་ནང་ནས་ག་པར་བྲིས་འདུག་ཡོད་མ་རེད་བ། མི་གི་མི་གི་ལ་ཡང་ཁྲིམས་འགལ་རེད་ཟེར་གྱི་འདུག་བ། ཁྲིམས་འགལ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གི་བཅའ་ཁྲིམས་ལ་འགྲེལ་ལུགས་རྒྱག་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། གསུམ་པ་དེ་ལ་ཡ། ཁྲིམས་ཞིབ་པ་ཕུད་ཀྱི་ཡིན་ན་ཁྲིམས་ཞིབ་པ་ད་གང་ལྟར་ཆེ་ཆུང་གསུམ་ཡོད་རེད། ཕུད་ཀྱི་ཡིན་པ་ན་གང་རུང་ཅིག་མ་གཏོགས་ཕུད་ཆོག་གི་མི་འདུག་བ། ཨེབ་གཅིག་ལ་ཡ་གསུམ་ཀ་པ་ཆ་ཚང་ཕུད་བཏང་ཡོད་རེད་མི་འདུག་བ། གང་རུང་ཅིག་གཅིག་ཕུད་ཆོག་ཡ་གི་དེ་འདྲ་འདུག་བ། དེ་ཚོ་རྫུན་མ་རྫུན་རྐྱང་རེད། ཟམ་གདོང་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན་ཁྲིམས་ཞིབ་པ་གསུམ་ཆ་སྡེབ་གཅིག་ཏུ་འཕོ་འགྱུར་བཏང་བ་ཡིན་ན་དེ་ནི་ཁྲིམས་ཞིབ་ཁང་གི་ཀ་བ་དེ་འབུར་ལུས་འགྲོ་གི་དེ་འདྲ་ཡིན་པ་སོང་ཙང་འགྲིག་གི་མི་འདུག་ཟེར་ནས་ཀྱི་རྒྱུ་མཚན་ཅིག་དྲངས་ཡོད་རེད། ཡིན་པ་ཡིན་ནའང་བཀའ་ཤག་ཡོངས་རྫོགས་འཕོ་འགྱུར་གཏོང་ཡག་གི་ཆ་རྐྱེན་ཚང་མ་འོ་བཅའ་ཁྲིམས་ནང་ནས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་པ་ཡིན་ན་མང་གཙོའི་ཀ་བ་ཅིག་འབུར་མ་ལུས་པ་ཡིན་ན་ཁྲིམས་ཞིབ་པ་ཚང་མ་འཕོ་འགྱུར་བཏང་པ་ཡིན་ན་ཁྲིམས་ཞིབ་ཁང་འབུར་ལུས་ཀྱི་མ་རེད་བ། འབུར་མི་ལུས་པ་ད་ལོ་2025་ལོ་གསལ་བོ་གསལ་རྐྱང་གི་ཆགས་ཡོད་རེད། ག་རེ་ཡིན་པ་ཡིན་ན་ཁྲིམས་ཞིབ་པ་བསྟན་འཛིན་བློ་སྟོབས་གྲོས་ཚོགས་ཀྱི་མར་འགྲོ་ས་གི་ལམ་ཁ་བཟོ་ལས་གཞུག་ལ་མར་ཕུད་ལས་གཞུག་ལ་དེ་ནས། ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ཁྲིམས་ཞིབ་ཁང་གཙང་མ་གཙང་རྐྱང་བྱས་ནས་ཀྱི་བསྡད་ཡོད་རེད། སྐབས་དེ་དུས་འབུར་ལུས་ཡོད་མ་རེད། དེ་ནས་ཁྲིམས་ཞིབ་པ་གསར་པ་གསར་རྐྱང་གསུམ་བསྐོས་ཡོད་རེད་པ། དེ་ཙམ་སུ་མ་ཟད་ཟམ་གདོང་རིན་པོ་ཆེ་གིས་ཁྲིམས་ཞིབ་པ་གསུམ་ཆ་སྡེབ་གཅིག་ཏུ་མར་ཕུད་ཡ་དེ། བཅའ་ཁྲིམས་དང་པོ་བཟོ་སྐབས་སུ་མི་འདུག་ལབ་ཀྱི་ཡོད་རེད། དེ་བདེན་པ་མ་རེད། ག་རེ་ཟེར་བ་ཡིན་ན་བཅའ་ཁྲིམས་དང་པོ་བཟོ་སྐབས་སུ་ཁྲིམས་ཞིབ་པ་གཅིག་མ་གཏོགས་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁྲིམས་ཞིབ་པ་གསུམ་དང་པོ། བཅའ་ཁྲིམས་དང་པོ་བཟོ་སྐབས་སུ་བཅའ་ཁྲིམས་ལ་དེ་དགོངས་པ་དེ་ཡོད་མ་རེད་ཟེར་གྱི་འདུག་དགོངས་པ་ཡོད་མ་རེད་བ། ག་རེ་ཟེར་བ་ན་ཁྲིམས་ཞིབ་པ་གཅིག་མ་གཏོགས་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁྲིམས་ཞིབ་པ་གསུམ་ཆ་སྡེབ་གཅིག་ཏུ་མར་ཕུད་ན་འགྲིག་གི་ཡོད་མ་རེད་ཟེར་ཏེ་རྫུན་པ་རྫུན་རྐྱང་རེད་ཤག་ཁྲིམས་ཞིབ་པ་ཕུད་ཀྱི་ཡིན་པ་ཡིན་ན། དངོས་གནས་འགྲོ་སྟངས་དེ་ལ་ཡ་ད་ཨིམ་པིཆ་བྱས་ནས་ཕུད་ཡ་འབྱོར་བ་འགྲོ་སྟངས་དེ་ལ་ཡ་དང་པོ་མ་ཕུད་སྔོན་ལ་ཡ། ཞིབ་འཇུག་ཚོགས་ཆུང་ཅིག་བཙུགས་དགོས་འདུག་བ། འདི་ཁོ་ཚོས་བཙུགས་ཡོད་མ་རེད། གླང་དམར་10་དང་ཨ་རོགས་སྤྱི་འཐུས་10་དང་དེ་ནི་ག་རེ་ང་ཚོ་དེ་གཅིག་གཉིས་ཕར་འགྲོ་ཡིན་པ། འདི་བཙུགས་ཡོད་མ་རེད། དངོས་གནས་བྱས་ན་ཕ་གི་བཙུགས་ཨ་ནི་གཞན། ཁྲིམས་ཞིབ་པ་ཕུད་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་ཚོགས་ཆུང་བཙུགས་དགོས་ཀྱི་མ་རེད་ཟེར་མཁན་དེ་དེང་སང་གི་སྤེན་པ་ཚེ་རིང་དང་སྔོན་མ་གི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་རེད། ཁོ་རང་གི་ཁྲིམས་ཞིབ་པ་དེ་ཚོས་མར་ཕུད་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་ཚོགས་ཆུང་བཙུགས་དགོས་ཀྱི་མ་རེད་ཟེར་ནས་སྐབས་དེ་དུས་ཁོ་ལ་དྲི་བ་བཏང་མཁན་དེ་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་གྱིས་དྲི་བ་བཏང་འདུག་སྐབས་དེ་དུས་སྤེན་པ་ཚེ་རིང་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ནང་ལོགས་ཀྱི་མི་རེད་བ། ཁོ་རང་གིས་ཡིན་གཅིག་མིན་གཉིས་ཀྱི་ཚོགས་ཆུང་བཙུགས་དགོས་ཀྱི་ཡོད་མ་རེད་ཟེར་ནས་སྤེན་པ་ཚེ་རིང་སྐད་ཆ་བཤད་ཚར་རེད། དེ་འདྲ་ཡིན་པ་སོང་ཙང་ཚོགས་ཆུང་ངེས་པར་དུ་བཙུགས་དགོས་ཀྱི་འདུག་ཟེར་ཏེ་རྫུན་མ་རྫུན་རྐྱང་རེད། ད་རྫུན་མ་རྫུན་རྐྱང་རེད། དེ་ནས་ཁྲིམས་ཞིབ་པ་དེ་ཚོ་མར་ཕུད་ཡ་དེ་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ད་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་སྣེ་ཁྲིད་པ་དེ་འདྲ་རོ་སྐད་ཆ་བཤད་ཀྱི་འདུག་བ། ད་མ་རེད་བ། ཐེངས་དང་པོ་སྣེ་ཁྲིད་མཁན་དེ་སུ་རེད་ཟེར་བ་ཡིན་ན་མདོ་སྨད་ཀྱི་སྤྱི་འཐུས་ཤར་ཕྱོགས་ཁུག་རྟ་རེད། ཁུག་རྟ་ཁྲིམས་ཞིབ་པ་ལ་ཁ་མཆུ་ཐུག་ནས་ཁོས་སྣེ་ཁྲིད་ནས་འགྲོ་རྒྱུ་རེད། ཡིན་པ་གི་དཔང་རྟགས་འདི་རེད། ཁུག་རྟ་ཁོ་རང་དངོས་སུ་སྐད་ཆ་བཤད་རྒྱུ་རེད་ད། ཆེན་པོའི་དགོངས་གཞིའི་འོག་ནས་ཁྲིམས་ཀྱི་དབང་སྒྱུར་ལ་ཚུལ་བཞིན་དུ་འགྲོ་མཁན། དངོས་གནས་དྲང་གནས་དེ་འདྲའི་གི་སྤྱི་འཐུས་མང་པོ་ཞིག་གི་ཐོག་ནས་གྲོས་བསྡུར་བྱས་ནས་ང་རང་ཚོ་ཕར་ཚུར་ལ་བསམ་བློ་བརྗེ་རེས་བྱས་ནས། གནས་ཚུལ་དེ་ཚོ་ཚང་མ་ལོ་ཐོག་ལ་བགྲོ་གླེང་བྱས་པའི་ཐོག་ནས་ཐག་གཅོད་བྱས་ཡོད་རེད། འོ་བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཡང་གནས་ཚུལ་དེ་ཚོ་མང་པོ་ཞིག་ མགོ་འདྲ་བོ་ཡར་འདོན་མཁན་ཟེར་ན་ཡང་མི་འདུག་ཨ་ནི་དེ་འདྲའི་གི་གནས་ཚུལ་འདྲ་བོ་དེ་ང་རང་ཆགས་བསྡད་ཡོད་པ་སོང་ཙང་། དེ་ཅིག་མ་ཞུས་པ་ཡིན་ན་ཡང་ང་རང་ཚོ་ཅིག་ག་རེ་ཟེར་དགོས་ར། དམིགས་ཡུལ་གཞན་པའི་བཟོ་འདྲ་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཀུན་སློང་ངན་པ་ཅིག་ཡོད་པའི་བཟོ་འདྲ་འདྲ་བོ་དང་། དེ་འདྲའི་གི་ཐོག་ནས་ད་རེས་ཐག་གཅོད་བྱས་ཤག་ཟེར་ཡང་འདྲ་བོ་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། སུ་གང་ཅིག་གི་གཡོ་འོག་ཏུ་ཚུད་ཡོད་མ་རེད། སུ་གང་ཅིག་གི་མགོ་སྐོར་འོག་ཏུ་ཚུད་ཡོད་མ་རེད། བྱས་ཙང་ཤར་ཕྱོགས་ཁུག་རྟ་ཁོ་རང་གི་སྐབས་དེ་དུས་སྣེ་ཁྲིད་མཁན་གཙོ་བོ་གཅིག་ཁོ་རང་ཡིན། སྤྱི་འཐུས་དེ་ཚོས་གྲོས་བསྡུར་ཡང་དང་ཡང་དུ་བྱས་ནས་གི་ཐག་བཅད་རྒྱུ་རེད་མ་གཞི། མགོ་སྐོར་དུ་ཚུད་པ་དང་དམིགས་ཡུལ་གཞན་པ་ཡོད་མ་རེད་ཟེར་གྱི་ཡོད་རེད། དངོས་སུ་གསལ་བཤད་བྱེད་ཀྱི་ཡོད་རེད། གསལ་བཤད་བྱེད་ཀྱི་བྱེད་ཀྱི་ལ་ཡང་མི་ལྷ་རང་བཙན་དེ་ཚོས་མདོ་སྟོད་ཀྱི་སྤྱི་འཐུས་དང་ལམ་དམར་ཟེར་ནས་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོའི་སྒང་ལ་རྐང་བཙུགས་ནས་གི་ནག་ཉེས་ཡོད་ནས་གི་དཀྲོག་གཏམ་སྤེལ་ནས་གི་མི་མང་མགོ་སྐོར་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་ནི་བདེན་པ་གི་དགྲ་བོ་དང་ཆོལ་ཁ་གཏོང་མཁན་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་གཅིག་སྒྲིལ་གྱི་དགྲ་བོ་རེད། བསྡད་ས་དེ་ཅེག་རི་པབ་ལིག་རེད་ཤག་ཅེག་རི་པབ་ལིག་དེ་རྒྱལ་ཁབ་ཤར་ཕྱོགས་ད་གང་ལྟར་རེད། ཤར་ཕྱོགས་རེད། མི་དཀར་པོ་ཤར་ཕྱོགས་ད་ཡུ་རོབ། ཨིས་ཊརན་ཡུ་རོབ་ར་དེ་འདྲ་ཞིག་རེད། རྒྱལ་ཁབ་དཔལ་འབྱོར་ཕྱུག་པོ་ད་ཞེ་པོ་ཡིན་ས་མེད། ཡིན་ནའི་ཕྱིས་སུ་གཙང་མ་བྱས། མི་ཤི་ཁྲག་ཤོར་ཉུང་ཉུང་བྱས། ཅིག་ས་ཆ་དེ་ཚོ་སྐྱིད་མདོག་ཁ་པོ་བཙན་པོ་ཡག་པོ་ཡོད་པ་ཅིག་དེ་འདྲ་གོ་བསྡད་ཀྱི་འདུག་ད་ཡིན་ནའི་གནམ་གཤིས་དེ་དབྱར་ཁ་དེ་ད་གོ་ཚོད་ཀྱི་ར་དགུན་ཁ། ག་རེ་ལབ་ཀྱི་ཡོད་རེད། ང་བདེ་སྲུང་འགྲེལ་བཤད་འདྲ་བོ་བརྒྱབ་ནས་གི་དེ་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་ཤ་ཡོད་རེད་འདྲ་བོ་ཟེར་ནས་གི་ཁོ་རང་གི་ཐག་འདྲ་བོ་བཅད་ནས་གི་དེ་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་གུ་གུལ་ལ་སྐད་ཆ་དྲིས་དང་། ང་བདེ་སྲུང་འདི་ཡུ་རོབ་ཀྱི་དཀྱིལ་མ་རེད། སེན་ཊར་ཡུ་རོབ་རེད། ཧ་གོ་གི་ཡོད། དེ་ཙམ་དུ་མ་ཟད་སྤྱིར་བཏང་གི་རིག་གཞུང་ཆ་ནས་གི་ཡིན་པ་ཡིན་ན། འདི་ཡིན་པ་ཡིན་ན་འཇར་མ་ནི་གི་དཔལ་ཡོན་དར་བ་གི་རིག་གཞུང་ཆགས་བསྡད་ཡོད་རེད། ནུབ་ཡུ་རོབ་གི་རིག་གཞུང་ཆགས་ཀྱི་ཡོད་རེད་མ་གཞི། ཤར་ཡུ་རོབ་དང་དཔེ་དེ་བར་ཐག་རིང་པོ་རེད། རིག་གཞུང་སྒང་ནས་གི་གུ་གུལ་ལ་སྐད་ཆ་དྲིས་དང་། སེན་ཊར་ཡུ་རོབ་ཁོ་རང་ཧ་གོ་མི་འདུག་ད་བ། སྐད་ཆ་བཤད་ཉན་གྲུབ་པ་ཡིན་ན་དུས་སུ་ཉམས་ཞིབ་བྱས་ནས་གི་དཀའ་ལས་བརྒྱབ་ནས་གི་དེ་ནས་སྐད་ཆ་བཤད་དང་། དེ་ནས་དཀྲོག་གཏམ་ཆགས་ཀྱི་མ་རེད། ཚོད་དཔག་སྐད་ཆ་ཆགས་ཀྱི་མ་རེད། ཡིད་ཚོད་སྐད་ཆ་ཆགས་ཀྱི་ཡོད་མ་རེད། མ་ཉེས་ཁ་གཡོག་ཆགས་ཀྱི་ཡོད་མ་རེད་པ། ང་དེ་ཚོ་Prague State རི་ལྗོངས་འདྲ་བོ་ཡིན་པ་ཡིན་ན། ཁྱིམ་མཚེས་ཀྱི་གྲོང་ཁྱེར་ཆེན་པོ་འཇར་མ་ནི་གི་རྒྱལ་ས་འབར་ལིན་དང་ཨོ་སི་ཁྲི་ཡ་གི་རྒྱལ་ས་ཝི་ཡེ་ན་གཉིས་ཀ་ལས་ཀྱང་GDP per capita ཡིན་པ་ཡིན་ན་ཕ་རག་གི་མཐོ་བ་འདུག་བ། ཆེ་ག་འདུག་བ། ཡོད་པ་གི་དཔང་རྟགས་འདི་རེད། འཇར་མ་ནི་གི་རྒྱལ་ས་འབར་ལིན་འདྲ་བོ་ཡིན་པ་ཡིན་ན་GDP per capita མི་རེ་རེ་ལ་2024ལོ་530000འདུག་བ། ཨོ་སི་ཁྲི་ཡ་གི་རྒྱལ་ས་ཝི་ཡེ་ན་ཡིན་པ་ཡིན་ན། མི་རེ་ལ་GDP per capita 560000འདུག་བ། ཕ་རག་གི་ཡིན་པ་ཡིན་ན་2023ལོར་དང་། 24ལོ་མ་རེད་ད། 23ལོ་ཡིན་པ་ཡིན་ནའང་GDP per capita མི་རེ་ལ་6610000འདུག་བ། དེ་འདྲ་ཡིན་པ་སོང་ཙང་ཁྱིམ་མཚེས་ཀྱི་རྒྱལ་ས་གཉིས་ཀྱི་གྲོང་ཁྱེར་ལས་ཀྱང་ཕ་རག་གི་GDP per capita ཆེ་ག་འདུག་བ། ཡུ་རོབ་ཡུ་ནི་ཡན་ནང་ཡིན་པ་ཡིན་ནའང་2019ལོ་ཕ་རག་གི་region state འདྲ་བོ་ཡིན་པ་ཡིན་ན་ཡུ་རོབ་ནང་ནས་གི་རྒྱུ་ཆེན་པོ་གི་ད་ཉོ་ཚོང་གི་PPP power, purchase power ཨང་གསུམ་པ་རེད་འདུག་བ། ཨང་དང་པོ་དེ་ལུག་ཚེམ་བུརག་ཨང་གཉིས་པ་དེ་South Ireland། ཨང་གསུམ་པ་དེ་ཕ་རག་གི་ཡིན་པ་གི་དཔང་རྟགས་འདི་རེད། སྤྱིར་བཏང་ད་ང་འདི་ཚོ་གི་ལུང་པ་དང་དཔལ་འབྱོར་སྐོར་ལ་རྩ་བ་ཉིད་ཀྱི་སྐད་ཆ་བཤད་ག་འདོད་པ་མེད། ཡིན་པ་ཡིན་ན་ཁོ་རང་གི་ཡིན་ལ་མིན་ལ་ཅིག་དཀྲོག་གཏམ་སྤེལ་ནས་གི་སྐད་ཆ་བཤད་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་གསལ་བཤད་ཙམ་བྱས་པ་ཡིན།